ཨོ་རྣམ་པ་ཚང་མ་བཀྲ་ཤིས་བདེ་ལེགས་ཞུ། ད་དེ་རིང་འདིར་སྐབས་སུ་བབས་པའི་གནད་དོན་དེ་ག་རེ་ཐོག་ལ་ཞུ་རྒྱུ་ཟེར་དུས། ད་འཛམ་གླིང་གི་གསར་འགྱུར་ཆེ་ཁག་ནང་གནས་ཚུལ་ཐོན་པ་ཞིག་ཡིན་ན། དེ་རིང་ར་ཤི་ཡ་གིས་དྲག་རྒོལ་ཆེན་པོ་བྱས་ནས་ཨ་ནི་ཡུ་ཁུ་རེན་གྱི་དམིགས་བསལ་གྱི་ད་མཚོན་ཆ་དེ་འདྲ་མང་པོ་ཅིག་གཏོར་རྒོལ་བཏང་ཡོད་པ་ཟེར་དགོས་པ་དེ་འདྲ་གི་གནས་ཚུལ་དང་མཉམ་དུ་ཨ་ནི་ཅིག་ས་ཆ་ཁ་ཤས་ཡང་ཡུ་ཁུ་རེན་གྱི་ས་ཁོངས་འགའ་ནས་དམིགས་བསལ་གྱི་ཟིན་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་ཏེ་ཤག་དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་བའི་ཐོག་ནས་འདི་ནས་མར་ཞུ་རྒྱུ་ཡིན། ད་དེ་རིང་ཕྱི་ཟླ་8པའི་ཚེས་པ་23ཉིན་མོ་དེ་ལ་གནས་ཚུལ་ཐོན་པ་ཞིག་ཡིན་ན། ར་ཤི་ཡ་གི་གནམ་དམག་གི་དྲག་རྒོལ་ཆེན་པོ་ཅིག་ད་ལྟ་གཙང་པོ་གཉིས་ཀྱི་འགྲམ་ལ་ཡོད་པའི་གི་ཨ་ནི་ཡུ་ཁུ་རེན་གྱི་ས་ཆ་ལ་དྲག་རྒོལ་བྱས་ཡོད་པ་ཟེར་དགོས་པ་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཆགས་བསྡད་ཤག་གཙང་པོ་གཉིས་འདི་ག་རེ་རེད་འདུག་ཟེར་དུས་ཙམ་པ། ཛི་ཧེ་རི་བེད་ལབ་ཡ་འདི། གཙང་པོ་འདི་འདྲ་ཡིན་ན་ད་ལྟ་དོ་ནེ་ཚིག་ཟེར་ཡ་དང་། ཨ་ནི་དོན་བཱས་ལབ་ཡ་དེ་ཚོ་ལ་རྒྱུག་བསྡད་མཁན་གྱི་གཙང་པོ་ཅིག་ཡིན་པ་དེའི་གི་ཉེ་འགྲམ་དང་དེ་བཞིན་གྱི་ཨ་ནི་ཝོ་དི་ཡ་ན་ཡ་གཙང་པོ་ཟེར་ཡ་ཅིག་འདུག་དེ་འདྲ་ཡིན་ན་ཌི་ནི་པུ་རོ་ཟེར་ཡ་དེའི་ནང་ལོགས་ལ་ས་ཁུལ་འདི་ནང་ལོགས་ཡོད་པ་ཟེར་དགོས་པ་དེ་གཉིས་ནང་ལོགས་ལ་དྲག་རྒོལ་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་དེ་ད་རེས་ཀྱི་དྲག་རྒོལ་དེ་འདྲ་ཡིན་ན་གནམ་དམག་གི་དྲག་རྒོལ་ཡིན་པར་བྱས། དེ་ནས་དྲག་རྒོལ་འདི་གི་འོག་ནས་ཨ་ནི་ཡུ་ཁུ་རེན་གྱི་ད་དམིགས་བསལ་གྱི་དམག་མི་གི་མཚོན་ཆ་མང་པོ་ཅིག་གཏོར་རྒོལ་བཏང་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཆགས་བསྡད་ཤག་དཔེ་འདྲ་བཞག་ན་ཨ་ནི་ཅིག་ཡུ་ཁུ་རེན་གྱི་ད་ལྟ་གི་ངས་གོང་དུ་ཞུས་པའི་གི་ས་ཆ་འདི་གཉིས་ནང་ཡོད་པའི་གི་ད་འཕུར་གྲུ་སྟངས་འཛིན་བྱེད་ས་གི་ལྟེ་གནས་དེ་འདྲ་ཡོད་རེད་བ། Drone Control Centers ལབ་ཡ། ད་དེ་འདྲ་ལ་ཨ་ནི་དྲག་རྒོལ་བྱས་ནས་ད་ལྟ་གནས་ཚུལ་ཐོན་པ་ཞིག་བྱས་ན་འཕུར་གྲུ་59ཙམ་རྦད་དེ་རྩ་མེད་བཏང་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་དང་། དམིགས་བསལ་གྱི་འཕུར་གྲུ་ནུས་པ་ཅན་ལྡན་པའི་གི་27R18ཟེར་ཡ་གི་དེ་འདྲའི་གི་ཨ་ནི་ཅིག་མཚོན་ཆ་ཟེར་དགོས་རེད་བ། འཕུར་གྲུ་གི་མཚོན་ཆ། Combat Multi-Copter ལབ་ཡ་དེ་འདྲ་ཅིག་འདུག་དེ་འདྲ་ཅིག་ད་རེས་ཨ་ནི་ཅིག་གཏོར་རྒོལ་འདི་གི་ཁྲོད་ནས་གཏོར་སྐྱོན་བཏང་ཡོད་པ་ཟེར་དགོས་རེད་བ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་དེ་དང་མཉམ་དུ་ལས་ད་དམིགས་བསལ་གྱི་ཁོ་རང་ཚོ་གི་ཡང་མཚོན་ཆ་གཞན་པ་ཅིག་Multiple Starlink System ལབ་ཡ་དེ་འདྲ་ཅིག་འདུག་དེ་འདྲ་ཅིག་ལ་ཨ་ནི་གཏོར་རྒོལ་ཚབས་ཆེན་བཏང་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་འདུག་དེ་བཞིན་གྱི་ད་ལྟ་གི་ཡུ་ཁུ་རེན་ནང་ལོགས་ཡོད་པའི་གི་ཨི་ཟི་རལ་གྱིས་བཟོས་པའི་གི་ད་ག་རེ་ལབ་དགོས་རེད། ང་ཚོ་གི་མཚོན་ཆ། དགྲ་བོ་གི་མཚོན་ཆ་དེ་འདྲ་གནམ་ནང་ལ་བརྒྱབ་ཡོང་དུས་ཨ་ནི་རྦད་དེ་སྤྱི་ལེ་མང་པོ་གི་སྔོན་ནས་ཧ་གོ་ཐུབ་ཡ་གི་དེ་འདྲ་གི་ནུས་པ་མཚོན་ཆ་ཡོད་རེད་བ། ད་དེ་ལ་ཡོངས་གྲགས་ཀྱི་ཐོག་ནས་རེ་ཌར་ལབ་གི་འདུག་བ། ད་དེ་འདྲ་ཨི་ཟི་རལ་གྱིས་བཟོས་པའི་གི་ད་ལྟ་གི་རེ་ཌར་ལབ་ཡ་དེ་འདྲ་ཅིག་དེ་གི་མིང་ལ་E-Warfare Systems ལབ་གི་འདུག་འོ་དེ་འདྲ་ཅིག་ལ་ཨ་ནི་དྲག་རྒོལ་བྱས་ནས་ཨ་ནི་གཏོར་རྒོལ་ཚབས་ཆེན་བཏང་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་དེ་ནས་དེ་དང་མཉམ་དུ་ལ་ཨ་ནི་ཅིག་ད་ལྟ་ར་ཤི་ཡ་གི་དམག་དཔུང་དེ་ཡུ་ཁུ་རེན་གྱི་ས་ཆ་ཁི་རོབ་སི་ཁི་ཟེར་ཡ་ད་ལྟ་དོ་ནེ་ཚིག་གི་ནང་ལོགས་འདུག་བ། དེའི་དང་ཨ་ནི་ཁྲོ་སི་ཁི་ལབ་ཡ་ས་ཆ་དེ་ནང་ལོགས་ལ་ཨ་ནི་ཁོ་རང་ཚོ་གི་ད་ཅིག་དམག་མི་དེ་ཚོ་དཔུང་འཇུག་ཇེ་ཆེ་ཡོང་གི་ཡོད་པ་དང་། དམིགས་བསལ་གྱི་ཁི་རོབ་སི་ཁི་ལབ་ཡ་ས་ཆ་འདི་ནང་ལོགས་ནས་ན་ཨ་ནི་དམག་གི་དམག་ས་ཟེར་གི་རེད་བ། Positions དེ་འདྲའི་འགའ་ཙམ་ཨ་ནི་ཅིག་ར་ཤི་ཡ་གི་དམག་དཔུང་གིས་བཙན་བཟུང་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་འདུག་དེ་ཡིན་ཙང་པ་ད་རེས་ཨ་ནི་ར་ཤི་ཡ་གི་དྲག་རྒོལ་འདི་གི་འོག་ནས་ཡུ་ཁུ་རེན་གྱི་ཧ་ཅང་གལ་ཆེ་བའི་གི་མཚོན་ཆ་ཟེར་ན་རེད། ཡང་ན་མཚོན་ཆ་གི་མ་ལག་ད་དེ་འདྲ་མང་པོ་ཅིག་ལ་གཏོར་རྒོལ་ཚབས་ཆེན་བཏང་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་དང་མཉམ་དུ་ཨ་ནི་ད་ཅིག་ཁོ་རང་ཚོ་གི་དམག་གི་བཙན་ས་དེ་འདྲ་ཡོད་རེད་བ། དེ་འདྲའི་འགའ་ཡང་ཨ་ནི་ཅིག་ད་རེས་ཤོར་ཡོད་པའི་གི་གནས་ཚུལ་གི་ཐོག་ནས་ཁོ་གཉིས་བར་ལ་ད་ཅིག་དམག་འཁྲུག་གི་ཛ་དྲག་དེ་འདྲ་ཡིན་ན་ཇེ་ཆེ་གི་ཐོག་ནས་འགྲོ་བཞིན་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་དཔེར་ན་ཁ་སང་ཡིན་ན་ཡུ་ཁུ་རེན་གྱི་འཕུར་གྲུ་ག་ཚོད་ཙམ་ཅིག་རེད། ད་54ཙམ་དེ་འདྲ་གི་ཕར་ར་ཤི་ཡ་གི་ས་ཆ་བརྒྱད་ཙམ་ལ་དྲག་རྒོལ་བྱས་པའི་གི་དེ་སྔོན་དུ་ལ་ཡིན་ན་ར་ཤི་ཡ་གིས་ཡུ་ཁུ་རེན་ཐོག་ལ་ཚུར་དྲག་རྒོལ་བྱས་ནས་ཨ་མི་རི་ཀ་གི་བཟོ་གྲྭ་དེ་འདྲ་གི་གཏོར་རྒོལ་ཚབས་ཆེན་གཏོང་བའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་ཀྱི་ཡོད་རེད་བ། དེ་ཡིན་ཙང་པ་དེ་རིང་གི་གནས་ཚུལ་འདི་འདྲ་ཡིན་ན་ཨ་ནི་ར་ཤི་ཡ་གིས་ཡུ་ཁུ་རེན་གྱི་ཐོག་ལ་ཚུར་དྲག་རྒོལ་བྱས་པའི་གི་དྲག་རྒོལ་གསར་ཤོས་ཅིག་དང་ཨ་ནི་ཅིག་དམིགས་བསལ་གྱི་དེ་གི་འོག་ནས་ད་ཡུ་ཁུ་རེན་གྱི་མཚོན་ཆ་གལ་ཆེན་མང་པོ་ཅིག་གཏོར་སྐྱོན་བཏང་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་ནས་ཁོ་གཉིས་བར་གྱི་ད་ལྟ་གི་གནས་ཚུལ་དེ་འདྲ་ཡིན་ན་ཛ་དྲག་ཆེན་པོ་ཅིག་གི་ཐོག་ནས་འགྲོ་བཞིན་པ་དང་། ཨ་ནི་ཅིག་གནས་ཚུལ་དེ་འདྲ་ལ་བལྟས་པ་ཡིན་ན་ད་ཁོ་གཉིས་བར་ལ་ཅིག་ཞི་འགྲིག་ཡོང་རྒྱུ་དང་དེ་འདྲ་གི་གནད་དོན་ཡིན་ན་ཕལ་ཆེར་ད་བརྒྱ་ཆ་ན་མ་སོང་ན་ཡང་དཀའ་ལས་ཁག་པོ་ཅིག་ཆགས་ཡོད་པའི་གི་དེ་འདྲ་གི་རྣམ་པ་ཤུགས་ཆེན་པོ་ཅིག་ཐོན་བསྡད་པ་ཅིག་རེད་འདུག་དེ་ཡིན་ཙང་མ་གནད་དོན་དེ་འདྲ་དང་འབྲེལ་བའི་རྗེས་ཤུགས་གནས་ཚུལ་ཐོན་སོང་ན་ང་ཚོ་མཉམ་ད་ལྟ་ཡར་ལོག་ཤིག་འོང་རྒྱུ་དང་གནས་ཚུལ་གསར་པ་ཤེས་རྒྱུ་གི་རིགས་ཏན་ཏན་ཡོད་རེད་བསམ་འདུག་དེ་འདྲ་ཡིན། ཐུགས་རྗེ་ཆེ།